ཨོ་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཚོ་བདེ་པོ་ཡིན་པས། བདེ་པོ་ཡིན་པའི་རེ་བ་ཡོད། དེ་རིང་གི་སློབ་ཚན་ཨ་1 ཨ་2 ཨེལ་14པ། དུམ་བུ་དང་པོ། Ce sera la leçon A1, A2, numéro 14, première partie, la sécurité. དམོད་ཚིག་རེད། La sécurité། བོད་སྐད་ཐོག་ལ་བདེ་འཇགས། བདེ་འཇགས། ཨོ་དང་པོ་འདི། Attention། མིག་གིས་ལྟ། ཡང་མིན་ན་གཟབ་གཟབ་གནང་། ཡང་མིན་ན་གཟབ་ནན་བྱོས་ཤིག་ཡང་མིན་ན་ཉེན་ཁ་ཧ་ཅང་ཆེན་པོ་ཡོད། Attention། ཉེན་ཁ་ཧ་ཅང་ཆེན་པོ་ཡོད་ལབ་ན། C'est très dangereux. Eh, attention. ཀ་ཡེ། གཟབ་གཟབ་བྱོས་ཨ། ཀ་ཡེ་གཟབ་གཟབ་གནང་དང་། གཟབ་གཟབ་གནང་། Eh, attention, attention. Eh, qu'est-ce qu'il y a? ག་རེ། Qu'est-ce qu'il y a? མགྱོགས་པོ་ལབ་དུས་དེ། ཨེལ་དེ་མེད་པར་བཟོ་གི་རེད། Qu'est-ce qu'il y a? དེ་དྲི་བ་རེད་ཤག Qu'est-ce qu'il y a? ཡང་མིན་ན། Qu'est-ce qu'il y a? ག་རེ། Tu as failli rentrer dans l'arbre. Tu as failli rentrer dans l'arbre. Tu as failli rentrer dans l'arbre. རང་གི་ཤིང་སྡོང་དེ་རྡུང་འགྲོ་བྱས་སོང་། རྡུང་འགྲོ། Failli rentrer dans. རྡུང་བ་ཟེར་ན་ནི་ཁ་ཐུག་སྐད་སྒྱུར་བྱས་ན་cogner ཡང་མིན་ན་frapper། ཡིན་ན་ང་ཚོ། Tu as failli cogner l'arbre, tu as failli frapper l'arbre. སྐབས་དེ་དུས་དེ་གཟབ་གཟབ་མ་བྱས་ཏེ། རང་གི་འགྲོ་སྟངས་མ་བྱས། གཟབ་གཟབ་མ་བྱས་ན། Rentrer dans l'arbre. ཤིང་སྡོང་དང་རྡུང་བ་རེད་བ། Tu as failli. Failli དེ་ཧ་ལམ་རྡུང་བ་རེད། རྡུང་འགྲོ་བྱས་སོང་། དེ་འདྲ་ལབ་ན། Tu as failli rentrer dans l'arbre. ཨོ་ཡ། ཨ་ནི། Ah oui, j'ai pas fait attention. Ah oui, je n'ai pas fait attention. དེ་ཏག་ཏག་ལབ་ཏུ་ཡོད་ན་མང་ཆེ་བ་མགྱོགས་པོར་ལབ་དུས། J'ai pas fait attention. Merci. Merci ལབ་ན་ནི་ཐུགས་རྗེ་ཆེ། ངས་དོ་སྣང་བྱེད་ཡ་མ་བྱུང་། ངས་དོ་སྣང་བྱེད་ཡ་མ་བྱུང་། J'ai pas fait attention. Je n'ai pas fait attention. ངས་དོ་སྣང་བྱེད་ཡ་མ་བྱུང་། Fais plus attention. རང་གིས་གཟབ་གཟབ་མང་ཙམ་བྱེད་དགོས། Fais plus attention. Fais plus attention. དེ་ལ་ liaison ཡོད་རེད། Fais plus attention. རང་གིས་གཟབ་གཟབ་མང་ཙམ་བྱེད་དགོས། Oui, d'accord, merci. ཡོང་ག་ཐུགས་རྗེ་ཆེ། Oui, tu as raison, merci. Oui, tu as raison, merci. ཁྱེད་རང་གིས་གསུངས་པ་དེ་ད་ག་རང་རེད། ཐུགས་རྗེ་ཆེ། À quoi tu pensais? À quoi tu pensais? ཁྱེད་རང་གིས་ག་རེ་བསམ་བློ་གཏོང་གིན་ཡོད། ཁྱེད་ཀྱིས་ཅི་ཞིག་དྲན་གྱིན་ཡོད། Je pensais à mon entretien de demain. Je pensais à mon entretien de demain. ངས་སང་ཉིན་གྱི་ཁ་རྒྱུགས་ལ་འདང་རྒྱག་བཞིན་ཡོད། ངས་སང་ཉིན་གྱི་ཁ་རྒྱུགས་ལ་བསམ་བློ་གཏོང་བཞིན་ཡོད། Oh, tu sais, c'est pareil pour tout le monde. ཁྱེད་ཀྱིས་བཤད་པ་དེ་ འདི་མི་རེ་རེ་ཚང་མ་མཚོན་ན་གཅིག་པ་འདྲ་བོ་ཡིན། Ne t'inquiète pas, je sais que tu vas réussir. སེམས་ཁྲལ་མ་བྱེད། ངས་ཤེས་ཀྱི་ཡོད། རང་ལོན་གྱི་རེད། ཁྱོད་ཀྱིས་གྲོས་མཚམས་ཆུང་ཤེས་ཀྱི་ཡོད། ཡང་མིན་ན་སེམས་ཁུར་མ་བྱེད། ངས་ཁྱེད་ཀྱི་གྲོས་མཚམས་ཆུང་བ་ཤེས་ཀྱི་ཡོད། Ne t'inquiète pas, je sais que tu vas réussir. Ne t'inquiète pas ཟེར་ན་སེམས་ཁྲལ་མ་བྱེད། Je sais ཟེར་ན་ངས་ཤེས་ཀྱི་ཡོད། Que tu vas réussir, réussir ལབ་ན་ལེགས་གྲུབ་བྱུང་བའི། ཡང་ན་གྲོས་འཆམ་བྱུང་བའི་réussir། ཁྱེད་ཀྱིས་ལེགས་གྲུབ་བྱུང་བ་ཤེས་ཀྱི་ཡོད། Je sais que tu vas réussir. ཨོ་ཡ་ཡ། ཨོ་དེ་དུམ་བུ་འདི། འདི་བར་དུ་ལབ་ན་ག་འདྲ་འདུག་ཨོ་ལ་ཡ།